ལ་སློབ་གྲྭ་ལ་མ་ཎི་བསགས་ཡིན་པས། ག་ཅི་ནི། ང་ཡི་རིན་པོ་ཆེ་ཆགས་ཤག་ཨ་ལེ། ག་མ་ཎི་རྒྱབ་མ་ཎི་བགྲང་ཨ་ནི་སྨོན་ལམ་ག་རེ་བགྲང་གི་ཡོད། ང་ཡི་རིན་པོ་ཆེ་ད། རྒྱ་ར། མྱུར་དུ་མགྱོགས་པོ་ལེན་སོང་། ར། ཨོ་དཔེ་ཡག་པོ། སྨོན་ལམ་མང་པོ་རྒྱག་བར་ད་ལོ། ཨ་ལེ་ར་བོད་སྐད་ཨ་ཅེ་ར། བོད་ར་བོད་ལྟ་རྟོག་བྱེད་མཁན་ཨ་ཅེ་སྐད་ཨ་ལེ་མ་སོང་། རེད་ཨ་ལེ་དཔེ་ཡག་པོ་དངོས་གནས། སྨོན་ལམ་རྒྱག་བར་ད་ལོ།